ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ས་སྐྱ་དགོན་པ་ལ་ཨ་ནི། ས་སྐྱ་གོང་མ་རིན་པོ་ཆེ། ས་སྐྱ་གོང་མ་141པ། ས་སྐྱ་ཁྲི་འཛིན་42པ། ས་སྐྱ་ཁྲི་འཛིན་43པ་ཚང་མ་འདུག་སེ་དེ་རིང་དེ་ཀ་ལིམ་པོང་ལ་ཕེབས་ཁོ་རེད། སྐལ་བཟང་གི་ཉིན་མོ། ཨ་ནི་དེ་ལ་ང་ཚོ་འདུག་སེ་དེ་རིང་ཕེབས་བསུ་ལ་བཅར་སླེབས་ཡོད། སློབ་གྲྭ་ཕྲུ་གུ་དག་དང་ཚང་མ། ཨ་ནི་བཀྲ་ཤིས་བདེ་ལེགས། ས་སྐྱ་གོང་མ་དང་ས་སྐྱ་ཁྲི་འཛིན་རྣམ་པ་ཚང་མ་ཀ་ལིམ་པོང་ལ་ཕེབས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཚོར་བ་གང་འདུག་ཚོར་བ་སྐྱིད་པོ་དང་བྷི་ལེ་སིང་སླེབས་སོང་། ད་ང་ཚོ་ཡར་ནང་ལོགས་འགྲོ། ད་དེ་བཤད་གྲྭ་གསར་པ་དེ་ད་ས་སྐྱ་གོང་མ་རིན་པོ་ཆེ་ཨོ་པ་ནིང་བྱས་རེད། ང་རྙིང་པར་ད་ལ་ཅོ། ང་རྙིང་པར་འགྲོ་རོགས་འདུག་ཚང་མ་ལོ་སྔ་དྲོ་བདེ་ལེགས། ད་དེ་རིང་གཟའ་ཉི་མ་རེད། ཁ་སང་གི་བརྙན་ཐུང་འདི་མཉམ་དུ་ཨ་ནི་མུ་མཐུད་ནས་ཡིན། ད་དེ་རིང་ཞོགས་པ་དང་པོ་ངས་ང་ཚོ་བསང་གསོལ་ཞིག་བཏང་ག་འགྲོ་རེད། དེ་རིང་དར་ལྕོག་ཡག་པོ་འདུག་ལ་ཟ་བོ་དེ་དར་ལྕོག་བཏང་རིགས་ང་ལ་ཁ་ལག་ཁྱེར་ཕྱིན་ནི། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་ས་སྐྱ་དགོན་པ་ལ་ཨ་ནི་འགྲོ་རེད། ད་དེ་ང་ཚོ་ཕུན་ཚོགས་སྦག་སྦག་བྱ་རོགས། ང་རང་གཉིས་པས་ག་ལེ་ག་ལེ་སླེབས་ཡིན་པ། ཡོད་གཟབ་གཟབ་བཏང་ནས་སླེབས་ར། རྒན་ལགས་ཁོང་ཚོ་དེ་གཉིས་ནས་འགྲོ་དེ་ད། ཐང་ཆད། ཨ་ཡ། ཡོད་ཀྱིན་འདུག་དེ་ད། ཐེངས་མ་དང་པོ་སླེབས་དེ་ལས། ཀ་ལིམ་པོང་གི་ཊོབ་ལ་ར། ད་ཊོབ་ལ་སླེབས་སོང་། ད་དེ་རིང་ག་རེ་ཧ་གོ་སོང་ལབ་ན་རླུང་རྟ། རླུང་རྟ། ཏིས་ཀ་ངི་ཏི་འོང་ཏིས་ཀ། དེ་རླུང་རྟ་ཡོད་ཟས་ཡོད་ཀྱི་ཉོ་རེད་ས། ང་ཚོ་དེ་གོང་ཆེན་པོ་བས་སྤྲད་སྒོར་མོ་750་རེ་ཅིག་སྤྲད་ཡིན་ད་ར། འོ་དེ་འདྲ་ཡ་རླུང་རྟ་ཉོ་ཡོད་མ་རེད་ས། ད་དེ་འདྲ་ཟས་ཡོད་ཀྱི་ཉོ་རེད་ས། དཔེ་འཇོག་བྱས་ན་དེ་རླུང་རྟ་འདི་འགྲོ་དེ་ཏིན་ད་ཁོ་དགེ་ཚེ་རླུང་ཏིན་དེ་འདི་འགྲོ་ཊའིབ་འགྲོ་ཡོད་དེ། ག་ཅི་ན་ན་ཨ་ནི་ག་རེ་རླུང་རྟ་འདི་རླུང་རྟ་ག་རེ་འཕེལ་གྱི་ར། འོ་དེ་འདྲ་ལ་ས་ཧ་གོ་མ་ས། ཁྱེད་ཚོ་ཡ་ཧ་གོ་མེད་ན་ད་འདི་ཧ་ལོ་ངའི་ཅེ་ནལ་ལྟ་ནས་འདི་ས་ཁྱེད་ཚོ་ལ་ཁེ་ཕན་ཅིག་རེད་ལས་ཅི་ཧོ། ཀི་ཀི་སོ་སོ་ཧ་རྒྱ་ལོ། ཨོ་ད་མེ་སྤར་སོང་། ཨོ་ད་ངས་སྒྲོལ་མ་ནམ་རྒྱུན་ནས་སྒྲོལ་མ་སྐྱོར་ཡོད། ཉི་མ་རེ་རེར་སྒྲོལ་མ་རིང་པོ་འདི་གསུམ་གསུམ་འགྲོ་ཞིག་སྐྱོར་ཡོད་ར། ཨ་ནི་ད་ནི་ཉི་མ་ཞིག་གི་སྐྱོར་ཡིན་པ། ཨ་ནི་ད་ད་ང་ཚོ་གུ་རུབ་ག་རེ་བྱས་ཕུན་ཚོགས་ད་འདི་ང་ཚོ་ད་ལྟ་གུ་རུབ་པ་ཅིག་ད་ད་སྐྱོར་ཡ་རེད། ཨ་ནི་ད་བསང་དང་ད་དར་ལྕོག་འདི་ཚོ་ཡར་མཐུད་དེ་ཡོད་རེད། ཨོ་སོ་སོ། ཀི་ཀི་སོ་སོ། ཨོ་ད་འདི་ནང་ལ་དགེ་བཤེས་གཉིས་དང་ངས་བྱས་དར་ལྕོག་ཨོ། དགེ་བཤེས་ཕུན་ཚོགས་ཧ་རི་འབྲེལ་ལོག་སྐྱོ། རེད་རེད། ད་ང་ཚོ་ཞིག་དཔེ་རིང་པོ་ཆགས་རེད་ཞོ་འདི་ད་ལས་མང་པོ་དཔེ་སྟོན་ར་ཚང་མ། ད་ཡག་པོ་བྱིན། ཨོ་ཧ་རི། ཨོ་ད། ད་དེ་དར་ལྕོག་བཏང་འདོད་རེད། བསང་རེད་མེ་ཌམ། བསང་རེད། ཨོ་ང་ཚོ་ད་དྲན་པ་བརྗེད་སོང་། དྲན་པ་ཞིག་ལགས་མིན་ད་དྲན་པ་བརྗེད་སོང་སོང་། མེ་ར་མའོ་མའོ་གྱོན་ཞོའི་རླུང་རྟ་དར་ང་ནི་པིང་འགྲོ་གྱོན་རྐང་ཚོ་ནི་ཡ་ཏིས་གཅིག་རླུང་རྟ་དར་ད་ས་བདག་པོ་གི་རེད། ཨོ་ངིན་གི་རེད་གྱོན་དར་ཡང་མ་པི་ཡ་ད་གི་པིན་ཚོ་ད་ཁོང་ཚོ་དར་ལྕོག་བཏང་དེ་ད་དེ་དར་ལྕོག་མང་པོ་པི་ཁྱོར་ད་ད་དི་མ་ད་ལྷག་མ་སི་ར། ད་དེ། ཡུན་རིང་པོ་བཏང་། ཨོ་ད་དེ་དར་ལྕོག་ཕ་ནེ་ནི་བཞིན་དུ་བཞིན་འགྲོ་བཏང་ང་ཚོ་དར་ལྕོག་དཔེ་རིང་པོ་འདི་ཚང་མ་དུ་བཞིན་འདི་ངས་ཉོས་ཡིན་པ་དར་ལྕོག་ད་འདི་ནི་མར་འགྲོ་རེད། ཡང་འདི་ནི་མར་འགྲོ་རེད་འདི་བཞིན་དཔེ་ཡག་པོ་བཏང་ཡ་ར་སོ་ད་ས་སོ་ས་ཤི་ཤོ་ད་དཔེ་ཡག་པོ་བྱུང་སོ་ད་ག་ལ་སོ། ཨོ་ད་ཁ་འདི་སོ་མ་ཏོ་རེད། དར་ལྕོག་ལ་ཏོ་ལ་སུས། དར་ལྕོག་ལྟའོ་ང་ཚོ་དར་ལྕོག་ལ་དེ་འདི་སའིཌ་ལ་ལྟའོ། སོ། ཀི་ཀི་སོ་སོ་ལྷ་རྒྱལ་ལོ། རླུང་རྟ་དར་རོ། ད་ག་ལ་སོ་ད་ག་ལ་སོ། རོལ་དུ། དེ་ཆེས། ཨོ་བྱ་བེ་ཅོ་དེ་མེ་རམ་གི་ཤེས་སྐོར་རྒྱ་ཡི་ལ། ལ་སོ་ལ་སོ་ལ་སོ། ཨོ་ད་རིང་གི་ཚེ་རིང་ཨ་ལུ་སི་ཊའིལ་ལོག་གར་འདུག་བས། དེ་སི་བའི་ཕ་རའི་རའིས་བག་ལེབ་བག་ལེབ་དེ། རང་གི་སྒོ་ང་ཡིན་ཡོད་ས་སྒོ་ང་བྱས་ད། བག་ལེབ་དེ་ཕན་ཚུན་སུ་རེད། དེ་སི་བའི་དེ་འདི་ས་ནི་དེ། ཀྱེ་དེ་འཛི་དེ། ང་ཚོ་ཁ་ལག་ཟ་ཚང་མ་ཚར་སོ་རླུང་རྟ་བཏང་བྱས་ནས་ད་ད་ལྟ་ང་ཚོ་ཟ་རྒྱུ་གི་ཨ་ནི་ཊི་ཤུ་པེ་པར་འགྲོ་དང་ཨ་ནི་ཀབ་ཌིས་པོ་ཟལ་ཀབ་ཡིན་ཡོད་ར། འོ་དེ་ཚོ་ཨ་ནི་མེ་ཏྲ་བཏང་མཉམ་དུ་དར་ལྕོག་དེ་ཚོ་ལྷང་བ་དེ་ཚོ་མེ་ཏྲ་བཏང་བྱེད་དེ་རེད། འོ་ད་དེ་དེ་ཚོ་མེ་ཏྲ་བཏང་དར་མེ་ཡག་པོ་དཔེ་སྦངས་སོ། ལགས་སོ། ཡུ་ཊུབ་པར་ཆ་ལེ་གི་དེ། ལགས་སོ་ཨ་ནི། ཨ་ནི་ག་རེ་རྗེས་ལ་ཐུག་གོ་ས་ཡོང་པ་ལ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་རིང་ལ་དེ་ཞིག་ག་རེ་ད་གི་ཞིག་གི་ང་ཚོ་ཨ་ནི་རླུང་རྟ་བཏང་ག་འགྲོ། ད་ད་ལྟ་ག་རེ་ང་ཚོ་ས་སྐྱ་དགོན་པ་ལ་ཨ་ནི་ས་སྐྱ་གོང་རིན་པོ་ཆེ་དང་ཨ་ནི་ཁོང་གི་སྲས་གཉིས་ཨ་ནི་ཚང་མ་མཇལ་ཁ་འགྲོ་ཡ་རེད། ཨ་ནི་ལགས་སོ་ཨ་ནི་རང་སྟེགས་དེ་ཕྱི་ད། ཨོ་ཨ་ནི་དགེ་ཕུན་ཚོགས་ཨོ་ཏི་ཏི་བཏང་ཚོ། ད་འགྲོ་འགྲོ། ཨོ་རེད་རེད་རེད། ཨོ་ཁོ་ར་སྒུག་བསྡད་དུ་ཏོ་པེ་སུ་དུ། རེད་རེད་སྙིང་རྗེ་ཚང་མ་ཁོའི་ཕྱིར། ཡེ་རེད། ཨོ་ད་དེ་ས་སྐྱ་དགོན་པ་ལ་ཨ་ནི་འབྱོར་སོ་ཨ་ནི་དེ་དགེ་ཆེ་གཉིས། ཨོ། ད་ཟླ་བ་མང་པོ་རྗེས་ལ་མཇལ་བར་ཟླ་བ་གཉིས་རྗེས་ལ་མཇལ་བར་དགེ་ཆེ་གཉིས་ཟླ་བ་གཉིས་རྗེས་ལ་དེ་ཤི་བའི་ཁ་ཚིག་རང་གྲྭ་པ་རྗེས་ཉི་མ་ཨ་ཤེ་རྗེས་ལ་ར་ནོར་བྱ། ལྷ་ལྡན་ལིཕ་ཊི། མ་ཤོ་ཀན་ཚ་ལེ་ན་རི་ར། ཀོ་ལེཇ་རི་ཤི་ར་སེ་བན་ཀོ་ལེཇ་རི་ཤི། དེ་ལིཕ་ཊི། ཧོམ་ག་ཌེན། སེ་བན་ཀོ་ཨ་ལེ་ས་བན་འོ་རེ་ར་དེ། Floor 3. ཨོ། ད་མཇལ་ཁ་དཔེ་ཡག་པོ་བྱུང་སོང་། བཀའ་བསྒོ་གནང་བྱས་དཔེ་སེམས་པ་ལ་ཚོར་བ་ལོག་འགྲོ་ཞིག་འདུག་ཨོ། ཨ་ནི་མི་མང་མཇལ་ཁ་ལ་ཊའི་མིང་དེ་ལ། ཨོ་མི་མང་མཇལ་ཁ་དེ་ཆུ་ཚོད་11་12་རེད། ཁྱེད་ཚོས་སྐུ་པར་སྒྲོན་རོགས་བྱས་སོང་ཐུགས་རྗེ་གནང་། ཨོ་ད་མཇལ་ཁ་དང་མཇལ་ཁ་ཚང་མ་ཚར་སོང་། ཨ་ནི་དཔེ་སེམས་པ་སྐྱིད་པོ་བྱུང་སོང་ར། ཚོར་བ་ཡོད་སྐྱིད་པོ་བྱུང་སོང་ཡོ། ཨ་ནི་དཔེ་བྷི་ལེ་སིང་རག་སོང་། བཀའ་བསྒོ་དང་ཚང་མ་གནང་སོང་། ས་སྐྱ་གོང་མ་རིན་པོ་ཆེ་དང་ས་སྐྱ་ཁྲི་འཛིན་42་པ། ཨ་ནི་ད་ལྟ་43་ས་སྐྱ་43་པ་ད་ལྟ་བ་ལ་ག་རེ། གསུང་ཆོས་གནང་། གསུང་ཆོས་གནང་བཞག་ད་ང་ཚོ་ད་ལྟ་མར་འགྲོ་ཡིན་པ། ད་ནི་ཏིས་ངལ་གསོ་རྒྱག་རང་ཡང་མང་པོ་འགྲོ་ན་ད་ཏིས་ཐང་ཆད་ངལ་གསོ་རྒྱག་ཨ་ནི་མར་རང་མར་འགྲོ་ཡིན། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་ལ་སྨོན་ལམ་རྒྱག་རོགས་གྱིས་ར། སྨོན་ལམ་ཁྱེད་རང་ཚོ་སྨོན་ལམ། ས་དེ་ཆེན་པོ་རེད། We need your prayers. ཨ་ནི་ཐུགས་རྗེ་གནང་། ས་སྐྱ་དགོན་པ་ལ་ནི། For the love. ཀ་ལིམ་པོང་ས་སྐྱ་དགོན་པ་ལ་ད་ས་སྐྱ་ག་ཅིག་དེ་བླ་མ་བླ་ཆེན་ཚ་ཆ་ཚང་དེ་ཕེབས་ཡོད་རེད། མང་ཆེ་ད་ས་སྐྱ་དགོན་པ་ཅིག་དེ་དཔེ་ཀ་ལིམ་པོང་མི་དེ་ཚོ་བསོད་བདེ་ཆེན་པོ་རེད། ཀ་ལིམ་པོང་ཡིན། ཁོང་རྗེས་ལ་སི་ཀིམ་ལ་འདུག་སེ་ཡང་ཕེབས་ཡོད་ས་རེད། ཨོ་ཇ་དང་། དེ་སྒང་འདི་ཚོ་ལ་སམ་ས་འདུག་སམ་ས། ཨོ་ད་དབང་གྲུབ་སོང་། ཨ་ནི་དཔེ་ དཔེ་བྱིན་རླབས་ཆེན་པོ་ཐོབ་སོང་། བྱིན་རླབས་ཆེན་པོ་དཔེ་རག་སོང་། ཨ་ནི་ད་དེ། ཨོ་དཔེ་མཇལ་ཁ་ཡག་པོ་རག་སོང་། མ་ནི་མ་ནི་མ་ནི། ཨོ་ཨ་ནི། ད་འདུག་སེ་བྱས་ནས་ད་རིང་གི་ཨ་ནི་ད་བརྙན་ཐུང་འདི་གྲུབ་པ་ཡིན། མཇལ་ཁ་ཡག་པོ་དཔེ་རག་སོང་། ཨ་ནི་གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གནང་། ལའིཀ་ཤེར། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་། ད་ལྟ་ཕུན་ཚོགས་ད་ལྟ་ལས་ཀ་ཅིག་ཁྱེར་ནས་མགྱོགས་པོ་འགྲོ་སོང་ར། ཨ་ནི་འོ་དེ་རེད། དཔེ་སྐྱིད་པོ་བྱུང་སོང་། སེམས་པ་ཡོད་བླེས། ད་རིང་ཉིན་མོ་འདི་གང་ཙག་བར་དཔེ་ཡག་པོ་བྱུང་སོང་། གཟའ་ཉི་མ་དཔེ་སྤྲོ་བོ་བྱུང་སོང་། ལགས་སོ།